བཀྲ་ཤིས་བདེ་ལེགས། གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཁྱེད་རྣམ་པའི་སྙན་ལམ་གཟིགས་བཞིན་པ་དེ། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་67པ་དེ་ཕ་རན་སི་རྒྱལ་ས་པེ་རི་སི་ལ་ཡ་གནང་བའི་ཚན་པ་ཡིན་ངེས་ཞེས་རྣམ་པ་ལྷན་རྒྱས་སྤྱན་ལམ་དུ་ཚོགས་པ་བྱས་ཡོད། དེ་ནས་དེ་གི་གོ་སྒྲིག་གནང་མཁན་དེ་བོད་རིགས་ཚོགས་པ་དབུས་པའི་དེ་ནས་དབུས་གཙང་ཆོལ་ཁ་དང་། མདོ་སྨད་ཆོལ་ཁ། མདོ་ཁམས་ཆུ་བཞི་སྒང་དྲུག་རང་བཙན་སློབ་ཕྲུག་ཚོགས་པ། གཞོན་ནུ་ཚོགས་པ་རྣམ་པ་གིས་གོ་སྒྲིག་གནང་གི་འདུག་དེ་ནས་དེའི་གོ་སྒྲིག་གནང་བའི་ཐོག་ལ་ཡ། དེ་ནས་ང་ཚོ་མེ་རི་དང་། དེ་ག་ནང་བཞིན་གྱི་བོད་དོན་རྒྱབ་སྐྱོར་ཚོགས་པ། ནི་རང་གཞུང་སྐུ་ཚབ་དོན་གཅོད་འབྲེལ་མཐུད་པ་མཆོག་དང་ཡོ་རོབ་སྤྱི་འཐུས། ནི་བོད་རིགས་ཚོགས་པ་ཚོགས་གཙོ་དབུས་པའི་ནི་ཚོགས་པ་ཁག་གི་ཚོགས་གཙོ། ནི་མི་མང་ཧ་ལས་ཡག་གི་མང་པོ་ཅིག་འཛོམས་བྱས་རྗེས་གསུམ་བཅུ་དུས་དྲན་དེ་ཁ་སང་ཉི་མ་ལ་ཡ་རྒྱལ་ཁའི་ངང་ནས་བྲིས་པ་དེ་འདྲ་ཅིག་བཏང་གནང་སོང་། དེ་ནས་རྩ་བའི་ཁ་སང་ཉི་མ་དེ་དེ་ནས་རྩ་བའི་རྒྱལ་ཁབ་དེ་གི་ནང་ལ་ཡ་སློབ་གྲྭ་ཚང་མ་གུང་སེང་རྩ་ནས་མེད་པའི་གནས་སྟངས་ཉི་མ་ཅིག་ཆགས་ཀྱི་འདུག་སྟེ། དེ་ནི་མི་མང་ཧ་ལས་ཡག་མཉམ་འཇོག་ཡག་པོ་གནང་ཤག་དགའ་ཡི་བ་འདྲ་པོ་ཅིག་རེད། དེ་ནི་དེ་གི་ཐོག་ལ་ཡ་ད་འབོད་སྒྲ་དང་འབོད་ཚིག་དེ་དག་གི་ཐོག་ལ་ཡ་དངོས་གནས་ཀྱི་ལོ་ཆུང་གཞོན་སྐྱེས་དེ་དག་གི་འབོད་ཚིག་འབོད་སྒྲ། ངར་ཤུགས་ཟེར་ན་རེད། སེམས་ཤུགས་ཟེར་ན་རེད། དེ་དག་གནང་ཡོང་དུས་ནི་མ་འོངས་པ་ལ་ཡ་ཆེ་ང་ཚོ་བོད་རང་དབང་རང་བཙན་མ་ཐོབ་བར་དུ་ལ་ཡ་ང་ཚོ་མི་རིགས་ཀྱི་རིག་གཞུང་ཡིན་ན་རེད། མི་རིགས་ཀྱི་ཁྱད་ཆོས་ཡིན་ན་རེད། བོད་མི་རིགས་ཀྱི་མ་འོངས་པ་ལ་ཡ་མུ་མཐུད་ནས་གནས་ས་རེད་བསམ་བསམ་གྱི་སེམས་ནང་ཚོར་བ་དེ་འདྲ་ཡོང་ཡ་ཅིག་རང་རང་ལ་བྱུང་སོང་། དེ་ཡིན་དུས་དེ་གི་ཐོག་ལ་ཡ་ད་གཏམ་བཤད་བྱེད་མཁན་དེ་དག་ཆེ་ད་མེ་རི་རེད། དེ་ག་ནང་བཞིན་གྱི་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་བཀའ་ཤག་གི་གཏམ་བཤད་དེ་ང་ཚོ་དོན་གཅོད་འབྲེལ་མཐུད་པ་མཆོག་གིས་མར་གསུང་ཡ་དང་། དེ་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་ཟེར་དགོས་ར་གཏམ་བཤད་དེ་ཚོ་སྤྱི་འཐུས་ཀྱིས་མར་སྒྲོག་སྦྱང་གནང་ཡ། དེ་ག་ནང་བཞིན་གྱི་བོད་རིགས་ཚོགས་པའི་ཚོགས་གཙོ་གིས་གསུམ་བཅུ་དུས་དྲན་དང་འབྲེལ་བའི་བཀའ་མོལ་གསུང་ཡ། དེ་ག་ནང་བཞིན་གྱི་དབུས་གཙང་ཚོགས་གཙོ་རེད། མདོ་སྨད་ཚོགས་གཙོ་རེད། མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་རེད། གཞོན་ནུ་གི་ཚོགས་གཙོ་རེད། བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་རེད། དེ་དག་གིས་མི་མང་ལ་ཡ་གསུམ་བཅུ་དུས་དྲན་དང་འབྲེལ་བའི་བཀའ་སློབ་ལམ་སྟོན་བསམ་ཚུལ་དེ་འདྲའི་མང་པོ་གནང་སོང་། དེ་ནས་མཐའ་མ་དེ་ལ་ཡ་ང་ཚོ་བོད་རིགས་ཚོགས་པའི་ཚོགས་གཞོན་ལགས་ཀྱིས་ཐུགས་རྗེ་ཆེ་ཞུ་བའི་མཉམ་དུ་ལ་ཡ་ད་ང་ཚོ་དོན་ཕབ་བསྡད་དོ་དེ་ཚོ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཡང་སེ་ཡང་སེ་ཞུ་ཡ་དང་། དེ་ནས་མ་ཕབ་པ་རྣམ་པ། དེ་ནས་ང་ཚོ་བོད་མི་རིགས་བོད་རྒྱལ་ཁབ་ཀྱི་ཐུགས་འགན་བཞེས་བྱས་བྱས་མ་འོངས་པ་ལ་ཡ་གསུམ་བཅུ་དུས་དྲན་ཐོག་ལ་ཡ་ངེས་པར་དུ་མཉམ་འཇོག་གནང་དགོས་པའི་སྐུལ་མ་དང་། གནང་དགོས་པའི་རྒྱུ་མཚན་དེ་ཡང་ང་ཚོ་འདི་ན་འབྱོར་ལྡན་མི་སུ་དང་སུ་ཡིན་པ་ཡིན་ན་ཡང་བོད་རང་དབང་རང་བཙན་རྒྱལ་ཁབ་མེད་པ་སྐྱབས་བཅོལ་པ་ཡིན་པ། ང་ཚོ་བོད་ནང་ལ་དཀའ་ངལ་ཡོད་པ། བོད་མི་རྣམས་ཀྱི་དཀའ་ངལ་དེ་ལ་བརྟེན་ནས་སྐྱབས་བཅོལ་བྱེད་ཀྱི་ཡོད་པ་དང་ང་ཚོ་གི་དཀའ་ལས་མང་པོ་ཞིག་རྒྱག་སུ་དང་སུ་ཡིན་པ་ཡིན་ན་བཤད་ཀྱི་ཡོད་ཙང་། ད་ཧ་མི་སེར་ཆགས་པ་ཡིན་ན་ཀྱང་རུང་། དཔལ་འབྱོར་ཆེན་པོ་ཆགས་པ་ཡིན་ན་རུང་། ག་རེ་ཆགས་ཀྱི་ཡོད་པ་ཡིན་ན་ཡང་དེ་དག་ཐོག་ལ་ཡང་བསམ་ཞིབ་ཅིག་བྱེད་ཀྱི། ནི་ཤ་རུས་པ་དེ་ང་ཚོ་སྐྱབས་བཅོལ་པ་ཅིག་ཡིན་པའི་ངོས་ནས་ནི་མ་འོངས་པ་ལ་ཡང་ཐུགས་བསམ་འདི་མ་མཚན་མོ་ཉལ་དུས་ག་ལ་ཡང་དེ་ནི་སྙིང་གི་ཁ་ལ་ལག་པ་བཞག་ནས་གདོང་ཐུག་ལག་པ་བཞག་བྱས་བྱས་བསམ་བློ་གཏོང་རོགས་གྱིས་ཟེར་ནས་ནི་འབོད་སྐུལ་དང་རེ་སྐུལ་ཡང་ཞུས་གནང་སོང་། དེ་ནི་དེ་གི་ནང་ལ་ཡང་ད་དེང་སང་གཞོན་སྐྱེས་དེ་ཚོ་གི་ཧ་ལས་ཡག་གི་དངོས་གནས་ཀྱི་འབོད་ཚིག་ཡིན་ན་རེད། སེམས་ཤུགས་ཡིན་ན་རེད། ངར་ཤུགས་ཡིན་ན་རེད། རྒྱལ་ཁབ་མི་རིགས་ཀྱི་དོན་དུ་ཧ་ལས་ཡག་གི་ཡར་རྒྱས་ཀྱི་རྣམ་པ་ཡོད་པ་དེ་ལ་ནི་རང་རང་ངོས་ནས་གཞོན་སྐྱེས་ཁྱེད་རྣམ་པ་ལ་ཡང་མ་འོངས་པ་ལ་མུ་མཐུད་ནས་དེ་ནི་བོད་མི་རིགས་ཀྱི་རྩ་དོན། བོད་མི་རིགས་ཀྱི་རིག་གཞུང་། བོད་མི་རིགས་ཀྱི་ལས་དོན། བོད་མི་རིགས་ཀྱི་བདེ་སྡུག་ཐོག་ལ་ཡང་མདུན་སྐྱོད་མུ་མཐུད་ནས་གནང་རོགས་གནང་། ཁྱེད་རྣམ་པ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཟེར་བྱ་དེ་ཡིན། དེ་ནི་དེ་དང་མཉམ་དུ་ལ་ཡང་ད་མི་མང་རྣམས་ཀྱིས་དེའི་ནང་ན་པར་རིས་དང་དེ་ཚོ་ཚང་མ་སྒྲིག་ཐུབ་ཡ་དེ་འདྲ་གཏན་ནས་མི་འདུག་ཡོད་བསྡད་པ་དེ་དག་རང་རང་གི་ཏིག་ཙི་ཏིག་ཙི་རྒྱབ་དེ་ཚོ་དེ་དག་སྒྲིག་ཡོད་ལ། དེ་ནི་ཁྱེད་རྣམ་པ་གི་ཐུགས་མཉེས་པོ་ངང་ནས་སྤྲོ་བོ་ངང་ནས་གཟིགས་རོགས་གནང་ཟེར་བྱ་ཡ་དེ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ།